གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་གངས་ཅན་གྱི་བདུན་ཕྲག་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་སྤྱི་ཟླ་8པའི་ཚེས་23དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རི་ནིའུ་ཡོག་གྲོང་ཁྱེར་དུ་ཆིབས་བསྒྱུར་དང་། བོད་རིགས་སོགས་དད་ལྡན་20000མ་ཟིན་ཙམ་གྱིས་མཚན་དོན་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དང་སྲིད་འཛིན་གྱི་ཕྱག་རོགས་རྣམ་གཉིས་ཀྱིས་༸གོང་ས་མཆོག་ལ་མཇལ་བཅར་ཞུས་པའི་སྐོར། ས་རཱ་བོད་རིག་པའི་བགྲོ་གླེང་ཐེངས་17པ་དེ་དབུ་འབྱེད་གནང་བའི་སྐོར་དང་། པན་ཇབ་གཙུག་ལག་སློབ་གཉེར་ཁང་དུ་༸གོང་ས་ཏཱ་ལའི་བླ་མའི་མཚན་གནས་རྗེས་དྲན་གྱི་དམིགས་བསལ་ས་མིག་ཞིག་གསར་འཛུགས་བྱས་པའི་སྐོར། བོད་ཀྱི་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་སོགས་ཀྱི་ཐོག་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་ཚོགས་འདུ་ལྡི་ལིར་འཚོགས་པའི་སྐོར་དང་། བོད་ནས་གཡག་40ཙམ་ས་མཚམས་བརྒལ་ཏེ་ལ་དྭགས་ཀྱི་བདེ་མཆོག་གི་གྲོ་པའི་གཡག་འཚོ་ཡུལ་དུ་འཛུལ་བའི་ཕྱིར་སློག་པའི་སྐོར། ནིའུ་ཡོག་ནས་རྒྱ་གཞུང་གི་གསང་ཉུལ་བ་ཨ་རིའི་མི་སེར་རྒྱ་མི་ཞིག་འཛིན་བཟུང་བྱས་པའི་སྐོར་དང་། རྒྱ་ནག་ནང་གཞོན་སྐྱེས་ལས་མེད་མང་དུ་ཕྱིན་ཏེ་ཕ་མས་རྒན་འཁོགས་ལ་བརྟེན་ནས་འཚོ་བ་རོལ་དགོས་བྱུང་བ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས་གསར་འགྱུར་མུ་མཐུད་གསན་གཟིགས་གནང་རོགས། ཕྱི་ཟླ་8པའི་ཚེས་20ཉིན་གྱི་སྔ་དྲོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བདུན་ཕྲག་དྲུག་རིང་སྐུའི་ངལ་གསོ་གནང་ས་ནིའུ་ཡོག་མངའ་སྡེ་བྱང་ཕྱོགས་སའེ་ར་སོ་ས་གནས་ཀྱི་ན་བི་ཧྥམ་ཧའུ་སི་ཞེས་པ་ནས་ཨ་རི་ནིའུ་ཡོག་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་ཡོད་པ་དང་། ཕྱི་ཟླ་8པའི་ཚེས་22ཉིན་ནིའུ་ཡོག་ཏུ་ཡོད་པའི་UBS ཨ་རི་ན་ཞེས་པའི་རྩེད་རིགས་ནང་དུ་བྱང་ཨ་མི་རི་ཀའི་བོད་མི་དང་སོག་རིགས། ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་སོགས་ཨ་མི་རི་ཀའི་མངའ་སྡེ་30ཙམ་དང་། ཁེ་ན་ཌ་བཅས་ནས་ཡོང་བའི་དད་ལྡན་སེར་སྐྱ་མི་མང་20000མ་ཟིན་ཙམ་འདུ་འཛོམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་དོན་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། སྐབས་དེར་༸གོང་ས་མཆོག་གིས་དེར་འཛོམས་པའི་མི་རྣམས་ཆོལ་ཁ་གསུམ་གྱི་བོད་མི་གཙོས་བོད་རིགས་ས་ཁུལ་ཡོངས་རྫོགས་ཀྱི་མི་སྣ་འཛོམས་ཡོད་པ་དང་། དེ་དག་འཛོམས་པ་ཡང་རྒྱུ་དངོས་པོའི་ཐོག་ནས་འཛོམས་པ་ཞིག་མ་ཡིན་པར། སེམས་ལ་ང་ཚོ་བོད་རིགས་ཤིག་ཡིན་པའི་བསམ་ཚུལ་དང་རྡོག་རྩ་གཅིག་སྒྲིལ་ཐོག་ནས་འཛོམས་ཡོད་པ། དེ་བཞིན་ང་ཚོ་བོད་པ་གཅིག་པུ་ཙམ་མིན་པར། བོད་ཀྱི་ཆོས་དང་རིག་གཞུང་ལ་ཤིན་ཏུ་མཁས་པའི་གྲོགས་པོ་མང་པོ་འདུས་ཡོད་པ་དེ། བོད་པ་ཚོ་ལ་ཡོད་པའི་རིག་གཞུང་དེ་འཛམ་བུ་གླིང་སྤྱི་ལ་མཁོ་བའི་རིག་གཞུང་ཞིག་ཆགས་ཡོད་པ་ངོས་འཛིན་བྱས་པ་ཞིག་ཡིན་པའི་སྐོར་སོགས་བཀའ་གནང་བ་དང་། དེ་བཞིན་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཡུན་རིང་བརྟན་པའི་ཆེད་སྨོན་ལམ་རྒྱག་གི་ཡོད་བཞིན། མགོན་པོ་གང་ཉིད་ཀྱིས་ཀྱང་ཐུགས་སྨོན་མཛད་རྒྱུའི་བཀའ་བཞེས་བཟང་པོ་ཐོབ་ཡོད་པ་མ་ཟད། གང་ཉིད་ཀྱི་གཟིམ་ལམ་དུ་དཔལ་ལྡན་ལྷ་མོ་ཕེབས་ནས་ལོ་130སོ་གྲངས་ཤིག་འཚོ་གི་རེད་ཅེས་ལུང་བསྟན་པར་གསུངས། གཞན་ཡང་མགོན་པོ་གང་ཉིད་ཀྱིས་བོད་རྒྱ་ཆེ་མི་མང་གི་རེ་འདུན་ཡོད་པ་རྣམས་སྒྲུབ་ཐུབ་པ་གནང་རྒྱུ་དང་། ཆོས་ལུགས་མཐུན་འབྲེལ་དང་ནང་ཆོས་ཀྱི་གཞན་ཕན་སྒྲུབ་ཀྱི་ཡོད་པས་ཚང་མས་དེ་དོན་ཧུར་ཐག་བྱེད་དགོས་པའི་སྐོར་བཀའ་སྩལ་བ་དང་། སངས་རྒྱས་པའི་ཆོས་ཀྱིས་སོ་སོས་ཀྱང་ཉམས་སུ་ལེན། གཞན་ལའང་སྐུལ་མ་བྱས་ཏེ་དོན་དམ་གྱི་འཛམ་གླིང་ཞི་བདེ་ཡོང་བའི་གཞི་དང་འབྲེལ་ཡོད་པས་འདི་ཡི་ཐོག་ནས་ཚང་མས་ཧུར་ཐག་གནང་དགོས་པ་སོགས་བཀའ་སློབ་བཀའ་དྲིན་སྩལ་གནང་སོང་ལ། དེ་བཞིན་བར་སྐབས་སུ་ང་ཚོ་རྐྱེན་ངན་མང་པོ་བྱུང་ཡང་། ཕྱོགས་གཅིག་ནས་རྐྱེན་ངན་གྲོགས་ཤར་ལྟར་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གསར་པ་སླེབས་ཡོད་པ་གསུངས་པ་དང་། བོད་རིགས་རྣམས་ལ་ཡང་སེམས་ཤུགས་གསར་པ་སྐྱེས་ཏེ་བོད་མི་ཚོས་ད་ལྟ་བར་ཧུར་ཐག་འབད་ཐག་བྱས་སོང་བས་ད་དུང་མུ་མཐུད་བྱེད་རོགས་ཞེས་བཀའ་གནང་བ་དང་། ང་ཚོའི་ངོ་ཤེས་ཚོས་ཀྱང་ཧུར་ཐག་འབད་ཐག་བྱས་པ་དང་། བོད་པ་སྙིང་ནས་ཤ་ཚ་དང་ཞེན་ཁོག་འགྱུར་བ་མེད་པ་ཐེབས་པ་དེར་ཁོང་གིས་གྲོགས་པོ་ཚང་མར་བཀའ་དྲིན་ཆེ་ཞུས་པ་སོགས་མཛད་སོང་། འདིའི་རྗེས་༸གོང་ས་མཆོག་སུད་སི་ཆིབས་བསྒྱུར་བསྐྱང་རྒྱུ་དང་། ཕྱི་ཚེས་25ཉིན་སུད་སི་ཧ་ལན་སི་ཊེ་ཌི་ཡམ་ཚོགས་ཁང་དུ་སུད་སི་བོད་རིགས་ཚོགས་པའི་མཚན་དོན་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། ཕྱི་ཚེས་28ཉིན་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་མཛད་རྒྱུ་ཡིན་འདུག། ཕྱི་ཟླ་8པའི་ཕྱི་ཚེས་21ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲ་བའི་ཐོག་ཏུ་གནས་ཚུལ་སྤེལ་གསལ། ཉིན་དེར་ཨ་རིའི་ཕྱི་སྲིད་ལྷན་ཁང་གི་མི་སེར་བདེ་འཇགས་དང་མང་གཙོ། འགྲོ་བ་མིའི་ཐོབ་ཐང་ཆེད་ཀྱི་དྲུང་ཆེ་གཞོན་པ་དང་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛྲ་ཛེ་ཡ་ནིའུ་ཡོག་ཏུ་ཆེད་ཕེབས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུས་ཡོད་པ་དང་། ཁོང་མོ་དང་མཉམ་དུ་ཨ་རིའི་སྲིད་འཛིན་གྱི་དམིགས་བསལ་ཕྱག་རོགས་དང་རྒྱལ་ཡོངས་བདེ་འཇགས་ལྷན་ཁང་གི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་འགན་འཛིན་གཞོན་པ་ལྕམ་ཁེ་ལེ་རུ་ཛོག་བཅས་ལྷན་བཅར་ཞུས་ཡོད་འདུག། དེ་བཞིན་མཇལ་འཕྲད་སྐབས་ཁོང་མོས་སྲིད་འཛིན་བྷའི་ཌེན་གྱི་ཚབ་ཞུས་ཏེ་༸གོང་ས་མཆོག་གི་སྐུ་གཟུགས་བདེ་ཐང་ལ་འཚམས་འདྲི་ཞུས་པ་དང་སྦྲགས། བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་བོད་ཀྱི་ཐུན་མོང་མ་ཡིན་པའི་ལོ་རྒྱུས། སྐད་ཡིག། རིག་གཞུང་། ཆོས་ལུགས་བཅས་མི་ཉམས་རྒྱུན་འཛིན་གྱི་ཆེད་ཨ་རིས་རྒྱབ་སྐྱོར་བྱེད་རྒྱུ་ཁས་ལེན་བསྐྱར་ནན་བྱས་ཡོད་པ་བརྗོད། དྲུང་ཆེ་གཞོན་པ་ཛེ་ཡ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཧྲིལ་པོ་འཚེ་མེད་ཞི་བ་དང་བྱམས་བརྩེ་གོང་འཕེལ་གཏོང་གནང་མཛད་པར་དགའ་བསུ་ཞུས་ཤིང་། ཁོང་མོས་༸གོང་ས་མཆོག་དང་ལྷན་དུ་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་གཏོང་བཞིན་པའི་གནད་དོན་སེལ་ཐབས་སུ་ཨ་རིས་འབད་བརྩོན་བྱེད་བཞིན་པ། དེ་བཞིན་རྒྱ་ནག་གཞུང་དང་༸གོང་ས་མཆོག་གི་སྐུ་ཚབ་དབར་གྲོས་མོལ་བསྐྱར་མཐུད་ཡོང་ཐབས་ལ་རྒྱབ་སྐྱོར་བཅས་ཀྱི་སྐོར་བཀའ་མོལ་གནང་ཡོད་པ་བཀོད་འདུག། ཕྱི་ཟླ་8པའི་ཚེས་20ཉིན་བཞུགས་སྒར་གྱི་ཉེ་འདབས་སུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ས་རཱ་བོད་རིག་པའི་བགྲོ་གླེང་ཐེངས་17པ་དེ་དབུ་འབྱེད་མཛད་སྒོ་གནང་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་། དམིགས་བསལ་གྱི་སྐུ་མགྲོན་ལ་ཝཱ་ཎ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་དགེ་རྒན་ཆེན་མོ་འབུམ་རམས་པ་བྱམས་པ་བསམ་གཏན། དེ་བཞིན་དབུས་གཞོན་ནུ་ཚོགས་གཙོ་མགོན་པོ་དོན་གྲུབ་དང་། ས་རཱ་མཐོ་སློབ་ཀྱི་སློབ་སྤྱི་དང་དགེ་རྒན་གཙོས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་སློབ་ཕྲུག་དང་མཁས་དབང་བཅས་ཚོགས་བཅར་བ་60ཡས་མས་ཤིག་ཚོགས་ཞུགས་གནང་འདུག་བོད་རིག་པའི་བགྲོ་གླེང་དེ་བཞིན་ཞིབ་འཇུག་ཐབས་ལམ་ཞེས་པའི་བརྗོད་གཞིའི་ཐོག་མཁས་དབང་རྣམས་ཀྱིས་དུས་ཡུན་ཉིན་བཞིའི་རིང་བགྲོ་གླེང་གནང་རྒྱུ་རེད་འདུག་སྐབས་དེར་སྐུ་མགྲོན་གྱི་གཙོ་བོ་དཔལ་ལྡན་སྲིད་སྐྱོང་ནས་སློབ་ཕྲུག་རྣམས་ལ་བོད་ཀྱི་བྱུང་རབས་སྐོར་དོ་སྣང་དམིགས་བསལ་དང་བག་མེད་ལོངས་སྤྱོད་མ་བཏང་བར་གང་ལ་དམིགས་པ་དེ་ལ་འབད་དགོས་གལ་ཆེ་བར་གསུངས་པ་དང་། དེ་བཞིན་ཁོང་གིས་ཕྱི་རྒྱལ་མི་རིགས་ཀྱིས་བོད་ཀྱི་བྱུང་རབས་དང་འབྲེལ་ནས་བྲིས་གནང་བའི་དཔེ་དེབ་ཁག་ཅིག་ངོ་སྤྲོད་གནང་སོང་། དམིགས་བསལ་སྐུ་མགྲོན་ཝཱ་ཎ་མཐོ་སློབ་ཀྱི་དགེ་རྒན་ཆེན་མོ་འབུམ་རམས་པ་རྒན་བྱམས་པ་བསམ་གཏན་གྱིས་བོད་རིག་པའི་བྱུང་རིམ་དང་འབྲེལ་གསུང་བཤད་ཟབ་རྒྱས་གནང་སོང་། ཟླ་འདིའི་ཕྱི་ཚེས་20ཉིན་རྒྱ་གར་དུས་བབ་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། པན་ཇབ་གཙུག་ལག་སློབ་གཉེར་ཁང་དུ་༧གོང་ས་ཏཱ་ལའི་བླ་མའི་མཚན་གནས་རྗེས་དྲན་གྱི་དམིགས་བསལ་ས་མིག་ཞིག་གསར་འཛུགས་བྱས་འདུག་པ་དང་། གཙུག་ལག་སློབ་གཉེར་ཁང་དེ་༧གོང་ས་རྒྱལ་བ་རིན་པོ་ཆེ་མཆོག་དབུས་པའི་ནང་པའི་མཁས་པ་རྣམས་གདན་ཞུ་བྱས་ཏེ། ནང་པའི་ལྟ་གྲུབ་དང་བོད་ཡིག་པཱ་ལི་བཅས་ནང་པའི་གཞུང་ཁག་ནས་དཀའ་ངལ་འཕྲད་པའི་སྐབས་ནང་ཆོས་ཀྱི་ཐོག་ནས་གདོང་ལེན་ཇི་ལྟར་བྱ་དགོས་པ། ནང་པའི་སྒྱུ་རྩལ་དང་བཟོ་རིག་སོགས་གོང་འཕེལ་གཏོང་ཐབས་བཅས་ལ་དམིགས་ཡོད་འདུག་གོང་ས་ཏཱ་ལའི་བླ་མའི་གོ་ལ་གཅིག་གྱུར་གྱི་འགན་འཁུར་ཐེབས་རྩ་ཁང་། His Holiness Dalai Lama's Foundation for Universal Responsibility དང་། རྒྱ་གར་གྱི་པན་ཇབ་གཙུག་ལག་སློབ་གཉེར་ཁང་གཉིས་ཀྱི་དབར་གྷན་དྷི་དང་ཞི་བདེའི་ཞིབ་འཇུག་ཚན་པའི་ནང་ཏཱ་ལའི་བླ་མའི་མཚན་གནས་རྗེས་དྲན་གྱི་དམིགས་བསལ་ས་མིག་ཞིག་གསར་འཛུགས་བྱ་རྒྱུའི་གྲོས་མཐུན་ཡིག་ཆར་མཚན་རྟགས་བསྐྱོན་ཡོད་འདུག་པ་དང་། མ་འོངས་པར་གོང་ས་ཏཱ་ལའི་བླ་མའི་མཚན་གནས་རྗེས་དྲན་གྱི་དམིགས་བསལ་ས་མིག་གི་ལས་གཞི་ཐོག་ནས་དེང་དུས་ཀྱི་གཞོན་སྐྱེས་དང་མཁས་པ་གང་མང་གདན་འདྲེན་ཞུ་རྒྱུ་ཡིན་འདུག་པན་ཇབ་གཙུག་ལག་སློབ་གཉེར་ཁང་ནི་ཕྱི་ལོ་1882ལོར་ལ་ཧོར་དུ་གསར་འཛུགས་བྱས་ཤིང་། ཕྱི་ལོ་1947ལོར་རྒྱ་གར་གཞུང་གི་ཁོངས་སུ་བཅུག་པ་ཞིག་ཡིན་འདུག་ཕྱི་ཟླ་8པའི་ཚེས་20ནས་22བར་ཉིན་གསུམ་རིང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་འབྱུང་འགྱུར་ལོ་ལྔའི་ནང་བོད་ཀྱི་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་ཐོག་ལས་འགུལ་སྤེལ་ཕྱོགས་ཀྱི་ཐབས་ཇུས་སྐོར་རྒྱལ་སྤྱིའི་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་གི་ཆེད་མཁས་པ་གདན་ཞུས་ཀྱི་ཚོགས་འདུ་ཟབ་སྦྱོང་ཞིག་ཚོགས་འདུག་པ་དང་། དེ་ནི་བོད་ནང་གི་གནམ་གཤིས་འགྱུར་ལྡོག་གི་ཐོག་བོད་མི་རང་ངོས་ནས་ལས་ཀ་ག་རེ་བྱེད་ཐུབ་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་གཏོར་བཤིག་གཏོང་བཞིན་པ་བོད་མི་ཚོས་རྒྱལ་སྤྱི་ནང་ལས་འགུལ་ག་རེ་སྤེལ་དགོས་པ། གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་མཉམ་རུབ་ཀྱིས་ལས་འགུལ་སྤེལ་ཐུབ་ན་ནུས་པ་ཆེན་པོ་ཐོན་ཐུབ་པ་སོགས་ཀྱི་སྐོར་གོ་བསྡུར་གནང་རྒྱུའི་ཆེད་དུ་རེད་འདུག་ཕྱི་ཟླ་8པའི་ཚེས་18ཉིན་བོད་ནས་གཡག་40ཙམ་ས་མཚམས་བརྒལ་ཏེ་ལ་དྭགས་ཀྱི་བདེ་མཆོག་གི་འབྲོག་པའི་གཡག་འཚོ་ཡུལ་དུ་འཛུལ་ཡོད་འདུག་པ་དང་། ད་རེས་དེ་འཛུལ་ཐེངས་གཉིས་པ་ཡིན་འདུག་ལ་དྭགས་ཀྱི་འབྲོག་པ་ཚོས་གཡག་དེ་དག་ཉིན་གཅིག་གི་རྗེས་སུ་ཞི་བའི་ཐོག་ནས་ཕྱིར་བོད་ལ་ལོག་ཡོད་འདུག་འོན་ཀྱང་ལ་དྭགས་ཀྱི་འབྲོག་པ་ཚོས་རྒྱ་གཞུང་གིས་གཡག་འདི་དག་རྒྱ་གར་གྱི་ས་ཐོག་ཏུ་ཆེད་མངགས་བཏང་བ་མིན་ནམ་སྙམ་པའི་དོགས་པ་བྱེད་ཀྱི་འདུག་ལ། ལོ་ཤས་སྔོན་ལ་ལ་དྭགས་ཀྱི་འབྲོག་པའི་སྒོ་ཕྱུགས་མང་པོ་ཞིག་བོད་ནང་དུ་ཤོར་ཡང་ཕྱིར་ལོག་བྱས་མེད་པ་དང་། ལ་དྭགས་ཀྱི་འབྲོག་པ་ཚོར་དེ་ཡི་གུན་གསབ་ཀྱང་མ་རག་པས་སྒོ་ཕྱུགས་རང་ལ་བརྟེན་ནས་འཚོ་བ་སྐྱེལ་མཁན་གྱི་འབྲོག་པ་ཚོར་གྱོང་གུན་ཆེན་པོ་ཞིག་ཡིན་པས། རྒྱ་གར་གཞུང་ཕྱོགས་ནས་འདི་འདྲའི་སྐབས་སུ་སྒོ་ཕྱུགས་ཕྱིར་ལོག་བྱེད་རྒྱུའི་ལམ་སྟོན་ཞིག་གཏན་འབེབས་བྱ་དགོས་པའི་རེ་འདུན་འདོན་གྱི་ཡོད་འདུག་ཟླ་འདིའི་ཚེས་22ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། ནིའུ་ཡོག་ལ་གནས་སྡོད་བྱེད་མཁན་དང་ཨ་རིའི་མི་སེར་ཡིན་པའི་རྒྱ་མི་ཞིག་རྒྱ་གཞུང་གི་གསང་ཉུལ་བའི་ལས་ཀ་བྱེད་པའི་ཉེས་མིང་འོག་ནིའུ་ཡོག་གྲོང་ཁྱེར་ཀུན་སི་ཞེས་པའི་ས་གནས་སུ་འཛིན་བཟུང་བྱས་ཡོད་འདུག་ཁྲིམས་ཞིབ་ལས་ཁུངས་ཀྱིས་ཁོ་ཡི་གློག་ཆས་སོགས་ཀྱི་ཁ་བྱང་ནས་རྒྱ་ནག་གི་གསང་བའི་ལས་ཁུངས་ཀྱི་བཀོད་མངགས་དང་ཁོས་བསྡུ་རུབ་བྱས་པའི་པར་རིས་དང་བརྙན། ཡིག་ཆ་སོགས་རྙེད་སོན་བྱུང་ཡོད་འདུག་གསང་ཉུལ་བ་དེ་ནི་ལོ་ན་62ཡིན་པ་དང་མིང་ལ་ཡོན་ཅུན་ཐང་ཟེར་གྱི་ཡོད་འདུག་དེ་སྔོན་ཁོས་རྒྱ་གཞུང་ལ་ངོ་རྒོལ་བྱས་པར་བརྟེན་རྒྱ་གཞུང་གིས་བཙོན་དུ་བཅུག་ཡོད་འདུག་ཕྱི་ལོ་2002ལོ་དེར་ཐའེ་ཝན་དུ་བྲོས་བྱོལ་ཕྱིན་པའི་རྗེས་ཨ་རིའི་གཞུང་གིས་ཆབ་སྲིད་སྐྱབས་བཅོལ་སྤྲད་ཡོད་འདུག་ཐང་ཟེར་བ་དེས་ཨ་རི་ལ་དྲིན་ལན་ལོག་འཇལ་བྱས་ཏེ། ཨ་རིར་གནས་སྡོད་བྱེད་མཁན་རྒྱ་རིགས་མང་གཙོའི་དོན་གཉེར་བ་གྲགས་ཅན་དང་རྒྱ་གཞུང་ལ་ངོ་རྒོལ་བྱེད་མཁན་ཚོ་ལ་སོ་ལྟ་བྱེད་དགོས་པ། རྒྱ་གཞུང་གི་གསང་བའི་ལས་འགུལ་གྱིས་ཁོ་ལ་འགན་སྤྲད་པ་ལྟར། ཁོས་གསང་ཉུལ་གྱི་གནས་ཚུལ་མང་པོ་ཞིག་འཕྲིན་ཐུང་དང་གློག་བརྙན། བརྙན་མོལ། Video call སོགས་ཡིག་ངག་གི་ལམ་ནས་རྒྱ་གཞུང་གི་གསང་བའི་མི་སྣ་ལ་མཁོ་སྤྲོད་བྱས་ཡོད་པ་དང་། རྒྱུན་དུ་དམངས་གཙོའི་དོན་གཉེར་བ་ཞིག་ཡིན་ཁུལ་གྱིས་རྒྱ་གཞུང་ལ་ངོ་རྒོལ་དང་རྒྱ་ནག་མང་གཙོའི་གོང་འཕེལ་གཏོང་ཕྱོགས་སོགས་ཀྱི་བྱེད་སྒོ་སྣ་ཚོགས་ནང་མཉམ་ཞུགས་བྱེད་མཁན་ཞིག་ཡིན་འདུག་ཁོས་ཁྲིམས་དོན་སྤྱི་ཁྱབ་པ་བརྡ་ལན་མ་སྤྲད་པར་རྒྱལ་ཁབ་གཞན་གྱི་ལས་དོན་བསྒྲུབས་པ་དང་ཨ་རིའི་ཉེན་རྟོག་ལས་ཁུངས་ལ་རྫུན་བཤད་པའི་ནག་ཉེས་བསགས་པ་བཅས་ལ་བརྟེན་ནས་ལོ་10ཙམ་གྱི་རིང་བཙོན་འཇུག་གི་ཁྲིམས་ཆད་ཕོག་སྲིད་པ་ཡིན་འདུག་ཟླ་འདིའི་ཚེས་20ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་ནང་གཞོན་སྐྱེས་ལས་མེད་ཀྱི་གནས་སྟངས་སྡུག་ཏུ་འགྲོ་བཞིན་ཡོད་པར་བརྟེན། གཞོན་སྐྱེས་མང་པོས་གླ་ཆ་དམའ་བའི་ལས་ཀ་བྱེད་དགོས་བྱུང་བ་དང་། འགའ་ཞིག་གིས་ཕ་མའི་རྒན་འཁོགས་ལ་བརྟེན་ནས་འཚོ་བ་རོལ་དགོས་བྱུང་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་ནག་གི་ནང་ལས་མེད་ཀྱི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་ཡོད་པར་བརྟེན། སློབ་ཆེན་ཐོན་པའི་གཞོན་སྐྱེས་ས་ཡ་མང་པོ་དཀའ་ངལ་ཆེན་པོ་འཕྲད་ཅིང་། གཞོན་སྐྱེས་འགའ་ཞིག་གིས་གླ་ཆ་དམའ་བའི་ལས་ཀ་བྱེད་དགོས་བྱུང་བ་དང་། ཡང་འགའ་ཞིག་གིས་ཕ་མའི་རྒན་འཁོགས་ལ་བརྟེན་ནས་འཚོ་བ་རོལ་དགོས་པའི་གནས་སུ་གྱུར་ཡོད་འདུག་གནས་སྟངས་དེར་མཇུག་མ་རུལ་ཟིན་པའི་བྱིས་པ། Rotten Tail Kids ཞེས་མིང་བཏགས་པ་དང་། ཐ་སྙད་འདིའི་གོ་དོན་ནི་སློབ་ཆེན་ཐོན་པའི་གཞོན་སྐྱེས་ཚོ་ལས་ཀའི་ཁྲོམ་རའི་ནང་དུ་དཀའ་ངལ་འཕྲད་པ་དང་། ཁོ་ཚོའི་ཤེས་ཡོན་དང་འཚམ་པའི་ལས་ཀ་རག་དཀའ་བའི་གནས་སྟངས་ལ་གོ་ཞིང་། ཐ་སྙད་འདི་ནི་ལོ་འདིའི་སྤྱི་ཚོགས་བརྒྱུད་ལམ་ཐོག་རྒྱུན་སྤྱོད་ཀྱི་ཚིག་ཅིག་ཏུ་གྱུར་ཡོད་འདུག་དེ་བཞིན་ཕྱི་ལོ་2021ལོ་ནས་བཟུང་རྒྱ་ནག་གི་དཔལ་འབྱོར་ལ་དཀའ་ངལ་བཟོ་བཞིན་པའི་ལས་ཀ་གྲུབ་མེད་པའམ་ཚར་མེད་པའི་ཁང་པ་ས་ཡ་བཅུ་ཕྲག་མང་པོ་མཇུག་མ་རུལ་བའི་ཁང་པ། Rotten Tail Building ཞེས་པའི་མིང་བཏགས་པ་དང་མཚུངས་བསྡུར་བྱས་པ་ཞིག་ཡིན་འདུག་ཕྱི་ལོ་2023ལོའི་ཟླ་བ་4པའི་ནང་རྒྱ་ནག་གི་ལོ་ན་16ནས་24བར་གྱི་གཞོན་སྐྱེས་ལས་མེད་20%དང་། ཡང་ན་ས་ཡ་100བརྒལ་ཡོད་པ་དང་། སྤྱི་ཟླ་6པའི་བར་གཞོན་སྐྱེས་ལས་མེད་21.3ཟིན་པས་མཐོ་ཤོས་སུ་སླེབས་སྐབས། གཞུང་འབྲེལ་མི་སྣས་གློ་བུར་དུ་གྲངས་ཐོ་བསྡུ་ལེན་བྱེད་རྒྱུ་མཚམས་འཇོག་བྱས་ཡོད་འདུག་ལོ་གཅིག་གི་རྗེས་སུའང་ན་གཞོན་ལས་མེད་ཀྱི་གནས་སྟངས་དེ་ད་དུང་མགོ་ན་བའི་གནད་དོན་ཞིག་ཏུ་གྱུར་ཡོད་པ་དང་། རྒྱ་གཞུང་གིས་ལོ་འདིའི་སྤྱི་ཟླ་7པའི་ནང་ལས་མེད་ཀྱི་གྲངས་འབོར་དེ་17.1ཡིན་རབས་བརྗོད་ཡོད་ཀྱང་། ད་ལོ་དབྱར་ཁར་སློབ་ཆེན་སློབ་མ་ས་ཡ་11.79ཐོན་གྱི་ཡོད་འདུག་ལས་མེད་ཀྱི་དཀའ་ངལ་འདི་ནི་རྒྱ་ནག་གི་ཁང་པའི་དཀའ་རྙོག་གི་དཔལ་འབྱོར་ལ་ད་དུང་གནོན་ཤུགས་ཆེན་པོ་ཐེབས་བཞིན་པ་དང་དུས་མཉམ་དུ་འབྱུང་བཞིན་ཡོད་འདུག་གཟིགས་མོ་བ་ལྷན་རྒྱས། བདུན་འདིའི་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།